ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་བོད་ཟླ་11པའི་ཚེས་1དང་ཕྱི་ཟླ་12པའི་ཚེས་12རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འགོ་འཛུགས་ཞུ་གི་ཡིན། ཐོག་མར་རིག་ལྡན་སྒྲོལ་མའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་མི་རབས་མང་པོའི་བར་འཛིན་སྐྱོང་སྤེལ་གསུམ་བྱ་རྒྱུར་བོད་མི་སྐྱ་སེར་ཚང་མའི་ནང་ནང་ཆོས་ལ་སློབ་གཉེར་བྱ་དགོས་གལ་ཆེ་ཡིན་པའི་སྐོར་བཀའ་གནང་བ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡོ་རོབ་གྲོས་ཚོགས་ནས་ཐུགས་འཚབ་གསལ་སྟོན་གནང་བཞག་བོད་ཀྱི་ཚ་དྲོད་འཛམ་གླིང་གི་ས་ཁུལ་གཞན་ལས་ལྡབ་གསུམ་ཙམ་གྱིས་མང་བ་འཕར་གྱི་ཡོད་པ། སུད་སི་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་གནང་བ་དང་། ཡང་དཔྱད་གླེང་བཅས་ད་རིང་གི་ལས་རིམ་ཁག་རིམ་བཞིན་གཟིགས་གནང་གི་རེད། བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་8ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཆགས་སུ་རྒྱུད་སྨད་གྲྭ་ཚང་དུ་ཞབས་སོར་བདེ་བར་འཁོད་གནང་མཛད་དེ། ཕྱི་ཚེས་9ཉིན་རྒྱབ་༸གོང་ས་མཆོག་གིས་དད་ལྡན་མང་ཚོགས་ལ་གསུང་ཆོས་དང་དངོས་གཞི་དབུ་འཛུགས་གནང་ཡོད་པ་ལྟར། ཕྱི་ཚེས་11ཉིན་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་ཆོས་ཞུ་བ་ཁྲི་གཅིག་ལྷག་ཙམ་ལ་དཔལ་གསང་བ་འདུས་པའི་བཀའ་དབང་དངོས་གཞི་སྩལ་གནང་མཛད་པའི་སྐབས། བོད་གངས་ཅན་ལྗོངས་ཀྱི་སངས་རྒྱས་པའི་བསྟན་པ་སྤུས་དག་དེ་མི་རབས་ནས་མི་རབས་བར་འཛིན་སྐྱོང་སྤེལ་གསུམ་ཞུ་རྒྱུར་བོད་མི་སེར་སྐྱ་ཚང་མས་ནང་ཆོས་ལ་སློབ་གཉེར་གནང་ནས་བརྒྱུད་སྤེལ་གནང་དགོས་པའི་ལམ་སྟོན་བཀའ་སློབ་ཟབ་མོ་ཕེབས་འདུག་གོང་ས་མཆོག་ཁུལ་དེར་ཆིབས་བསྒྱུར་གནང་བ་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་རྒྱུད་སྨད་གྲྭ་ཚང་དུ་གོང་ས་མཆོག་དབུ་བཞུགས་ཐོག་བོད་མི་ཚོས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་སྲུང་བརྩི་ཞུས་འདུག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་རྒྱུད་སྨད་གྲྭ་ཚང་དུ་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ལམ་བཟོ་ལས་ཁང་གི་བློན་ཆེན་གྱིས་གཙོས་པའི་ཕྱི་ནང་དད་ལྡན་སེར་སྐྱ་མི་མང་ཁྱོན་ཆེ་ཞིག་མཉམ་ཞུགས་ཀྱིས་གོང་ས་མཆོག་ལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་གནང་སོང་། ཕྱི་ཟླ་12པའི་ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་དེ་ཡིན་སྟབས། ད་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་26འཁོར་བའི་དུས་དྲན་གྱི་ཉིན་མོ་དེ། འདི་ག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ཆོས་རའི་ནང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་དཔལ་ས་སྐྱ་གོང་མ་བདག་ཁྲི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་སེར་སྐྱ་མི་མང་དང་། སློབ་ཕྲུག་བཅས་བོད་མི་ཁྱོན་ཆེ་ཞིག་དང་། རྒྱ་གར་ཀར་ནཱ་ཊ་མངའ་སྡེའི་ལམ་བཟོ་ལས་ཁང་གི་བློན་ཆེན་ཨེཆ་སི་མ་ཧཱ་དེ་བ་པ་དང་། མངའ་སྡེའི་བློན་ཆེན་གྱི་ཆབ་སྲིད་སློབ་སྟོན་པ་ས་གནས་གྲོས་ཚོགས་ཀྱི་འཐུས་མི་ཨེཆ་པི་མན་ཇུ་ནཱ་དང་ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཅར་གྷེ་སོགས་ཀྱིས་གཙོས་པའི་ཕྱི་རྒྱལ་སྐུ་མགྲོན་རྣམ་པ་བཅས་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། སྐབས་དེའི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བའི་ནང་དུ། རྒྱ་གར་ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ནི་ཇ་ལིང་ག་པ་མཆོག་ནས་བོད་མི་ཁྱོན་ཆེ་ཞིག་མངའ་སྡེ་འདིའི་ནང་སྐྱབས་བཅོལ་དུ་ངོ་བཞེས་གནང་བ་ནས་བཟུང་། རྒྱ་གར་དབུས་གཞུང་དང་ལྷག་པར་དུ་མངའ་སྡེ་འདི་ནས་བོད་མི་ཚོར་གཟིགས་སྐྱོང་གནང་བར། རྒྱ་གར་དབུས་སའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་གྱིས་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། ང་རང་ཚང་མ་ལོག་གི་སྤྱིར་རྒྱ་གར་གཞུང་གི་བཀའ་དྲིན། རྒྱ་གར་མི་མང་གི་བཀའ་དྲིན། ཡང་སྒོས་ལྷག་པར་ཅན་དུ་མངའ་སྡེ་འདིའི་གཞུང་དང་མི་མང་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ང་རང་ཚང་མ་ལོག་གི་བཀའ་དྲིན་རྗེས་སུ་དྲན་ནས་ཐུགས་རྗེ་ཆེ་ཟེར་ཞུ་དགོས་ལ། མཛད་སྒོའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ལམ་བཟོ་ལས་ཁང་གི་བློན་ཆེན་ཨེཆ་སི་མ་ཧཱ་དེ་བ་པ་ནས་བོད་དེ་རྒྱ་གཞུང་གི་དབང་སྒྱུར་འོག་བཅིངས་འགྲོལ་ཐོབ་ཐབས་སུ་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་པ་དེ་རྒྱལ་སྤྱིའི་ཐོག་ནས་ངོས་འཛིན་གྱིས་ཞི་བདེའི་གཟེངས་རྟགས་ཕུལ་བ་རེད་ཅེས་གསུངས་གནང་སོང་། Universal recognition, His Holiness the Dalai Lama. གཞན་ཡང་མཛད་སྒོའི་ཐོག་རྒྱ་གར་ཀར་ནཱ་ཊ་མངའ་སྡེའི་བློན་ཆེན་གྱི་ཆབ་སྲིད་སློབ་སྟོན་པ། གྲོས་ཚོགས་ཀྱི་འཐུས་མི་མན་ཇུ་ནཱ་དང་རྒྱུད་སྨད་གྲྭ་ཚང་གི་མཁན་རིན་པོ་ཆེ་བཅས་ནས་གསུང་བཤད་གནང་སོང་བ་མ་ཟད། ད་དུང་རབ་རྒྱས་གླིང་ས་གནས་བོད་མི་སེར་སྐྱ་མང་ཚོགས་ནས་རྒྱལ་བའི་སྐུའི་གྱ་སྟོན་དང་འབྲེལ་ཞི་བདེའི་གཟེངས་རྟགས་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་བསྟོད་གསོལ་དགོང་ཞིག་ཕུལ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་མཛད་སྒོ་གྲུབ་རྗེས། ༸གོང་ས་མཆོག་དབུ་བཞུགས་ཀྱི་སྐུ་མགྲོན་རྣམ་པ་ལྷན་རྒྱས་རྒྱུད་སྨད་གྲྭ་ཚང་གི་འདུ་ཁང་ཡང་ཐོག་ཏུ་ཉིན་གུང་གསོལ་ཚིགས་ལྷན་བཞེས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ཟླ་11པའི་ཚེས་30ནས་ཟླ་བ་འདིའི་ཚེས་12བར་ཧྥ་རན་སིའི་རྒྱལ་ས་པེ་རིས་ནང་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་གནང་ཡོད་པ་དེའི་སར་རྒྱལ་ཁབ་185འི་སྐུ་ཚབ་བློན་ཆེན་ཕེབས་ཞུགས་གནང་ཡོད་པ་དང་། ལྷན་ཚོགས་ཐོག་གཙོ་བོ་འཛམ་གླིང་གི་ཚ་དྲོད་འཕེལ་གྱི་ཡོད་པ་དེས་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པའི་ཉེན་ཁ་ལོ་རེ་ནས་ལོ་རེ་ཇེ་ཆེར་འགྲོ་བཞིན་པར་ཕྱོགས་ཡོངས་ནས་བློ་འཚབ་གསལ་སྟོན་གནང་འདུག་ལྷན་ཚོགས་དེ་དང་སྟབས་བསྟུན་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ཡིས་འཛམ་གླིང་གི་ཚ་དྲོད་རྒྱས་པའི་རྐྱེན་གྱིས་འཛམ་གླིང་གི་སྣེ་གསུམ་པར་གྲགས་པའི་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་ཉེན་ཁའི་སྐོར་ཨལ་ཇ་ཛི་ར་གི་ནང་རྩོམ་ཡིག་ཞིག་སྤེལ་གནང་འདུག་ སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་26འཁོར་བའི་དུས་དྲན་འདི་བཞིན་བདུན་ཕྲག་འདིའི་ནང་འཁེལ་ཡོད་སྟབས། བོད་མི་གནས་འཁོད་ས་གནས་ཁག་ཚང་མའི་ནང་སྲུང་བརྩི་ཞུ་དང་ཞུ་བཞིན་པ་དང་། བཞུགས་སྒར་དུ་གཞུང་འབྲེལ་དུས་ཆེན་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་26འཁོར་བའི་གཞུང་འབྲེལ་དུས་ཆེན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་སོང་། དེ་ཡང་2015ཟླ་བ་12པའི་ཚེས་10ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་གི་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་26འཁོར་བའི་གཞུང་འབྲེལ་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་གཞུང་གི་བློན་ཆེན་ཟུར་པ་དང་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སར་ཝིན་ཅའུ་དྷ་རི་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྡ་ས་ཁུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་དང་སེར་སྐྱ་མི་མང་བཅས་བརྒྱ་ཕྲག་འགའ་ཤས་འདུ་འཛོམས་ཡོད་པའི་ཐོག་བོད་ཀྱི་ཟློས་གར་ཚོགས་པ་ནས་ནོ་བེལ་བསྟོད་དབྱངས་འབུལ་བའི་སྒོ་ནས་དུས་ཆེན་སྲུང་བརྩི་ཞུས་གནང་སོང་། སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་བའི་ནང་གསལ་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་ལ་བརྟེན་ནས་ནོ་བེལ་གཟེངས་རྟགས་འབུལ་བཞེས་མཛད་དེ་ལོ་ངོ་26འཁོར་བའི་དུས་ཆེན་ལ་བཀའ་དྲིན་རྗེས་དྲན་དང་འཚམས་འདྲི་ཞུ་བ་དང་སྦྲགས། ཉེ་ཆར་ལྷ་བབས་དུས་ཆེན་གྱི་བརྟན་བཞུགས་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་ཕམ་གྱི་བཀའ་སློབ་གནང་དགོས་བྱུང་ཡོད་པ་དེའི་ཐོག་ནས་བོད་མི་ཚོས་མ་ལན་མ་འགྱོད་པ་ཞིག་བྱེད་དགོས་པའི་དུས་ལ་བབ་ཡོད་པའི་སྐོར་ལ་གསུངས་གནང་སོང་། བོད་མི་རང་གི་ངོས་ནས་ཐུགས་ཕམ་གྱི་བཀའ་སློབ་ཕེབས་དགོས་བཟོས་པ་འདི་དག་ཧ་ཅང་བློས་འགེལ་མི་བཟོད་པའི་གནས་སུ་གྱུར་བས། བོད་མི་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེས་མཛད་ཕྱོགས་དངོས་ཡོད་ཀྱི་ལམ་ནས་གསལ་རྟོགས་ཐུབ་པ་བྱ་རྒྱུ་ཤིན་ཏུ་གལ་ཆེར་མ་ཟད། མགོན་པོ་གང་གི་ཐུགས་རྗེ་བཀའ་དྲིན་དུས་རྟག་ཏུ་ཡིད་ལ་དྲན་ཤེས་དགོས་པ་དང་། བོད་མིའི་སྤྱི་མཐུན་བསོད་ནམས་བཅས་ལ་དགོངས་རྒྱ་ཆེ་བཞེས་མ་ལན་མ་འགྱོད་མེད་པར་གནང་དགོས་པའི་དུས་མཚམས་ངེས་ཅན་ཞིག་ཏུ་སླེབས་ཡོད་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དུས་ཆེན་ཁྱད་པར་ཅན་འདིའི་ཉིན་བཀའ་ཤག་གིས་མགོན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་གང་སར་གནས་པའི་བོད་ཀྱི་གྲོགས་པོ་ཀུན་ལ་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་ཞུ་རྒྱུ་ཡིན་ཅེས་དང་། དེ་རིང་གི་ཉིན་མོ་འདིར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་ཞུ་གི་ཡོད་ཀྱང་། བོད་ནང་གི་ད་ལྟའི་གནས་སྟངས་ཛ་དྲག་ཡོད་པའི་སྐོར་གསུངས་གནང་སོང་། ཕྱི་ལོ་2009ནས་བཟུང་བོད་ཆོལ་ཁ་གསུམ་ནང་བོད་མི་དཔའ་བོ་དང་དཔའ་མོ་གྲངས་142ཀྱིས་སྐུ་ལུས་མེ་ལ་བསྲེགས་པ་དེ་དག་ནི་རྒྱ་ནག་གཞུང་གིས་བོད་མིའི་རང་དབང་རྩིས་མེད་དང་། ཚབས་ཆེ་ཡི་དྲག་གནོན་བྱས་པའི་སྲིད་བྱུས་ལ་ངོ་རྒོལ་བྱས་པ་མཚོན་གྱི་ཡོད། སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་འཐུས་མི་ལྕམ་སར་ཝིན་ཅོའུ་དྷ་རི་མཆོག་གིས་བཀའ་སློབ་གནང་གསལ་དུ། आप अपनी सांस्कृतिक धरोहर को संजोए रखे हैं। དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་གཟེངས་རྟགས་འབུལ་བ་འདི་རྒྱ་གར་དང་བོད་གཉིས་ཀས་དགའ་སྤོབས་བྱེད་འོས་པ་ཞིག་རེད། ༸གོང་ས་མཆོག་གི་དབུ་ཁྲིད་འོག་བོད་མི་ཚོས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་གནང་བཞིན་ཡོད་པ་དེར་བསྔགས་བརྗོད་ཡོད་ཅེས་གསུངས་གནང་སོང་། མཛད་སྒོའི་ཐོག་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་ཕྱི་དྲིལ་ལས་ཁང་ནས་པཎ་ཆེན་རིན་པོ་ཆེའི་སྐོར་གྱི་དེབ་ཞིག་དབུ་འབྱེད་གནང་སོང་བ་དང་། གཞན་ཡང་སྨན་རྩིས་ཁང་གི་ལས་བྱེད་ལོ་ངོ་25ཞབས་ཕྱི་ཞུ་མཁན་ཁག་ཅིག་ལ་གཟེངས་རྟགས་འབུལ་གནང་སོང་བ་དང་། རྒྱ་གར་ཡུལ་མི་དང་སློབ་གྲྭ་ཁག་སོགས་ནས་གཞས་སྣ་གཟིགས་འབུལ་ཞུས་པའི་སྒོ་ནས་དུས་ཆེན་སྲུང་བརྩི་ཞུས་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་དོན་གཉིས་ནས། ཕྱི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་དུ་རྟེན་གཞི་གནང་བའི་ཡོ་རོབ་གྲོས་ཚོགས་ཀྱིས་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། དེས་ན་འཛམ་གླིང་ཐོག་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་བཞིན་པའི་ཉིན་དེར། ང་ཚོ་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་སྟངས་དེར་བློ་འཚབ་གསལ་སྟོན་བྱ་རྒྱུ་ཡིན་ཞེས་གསུངས་འདུག། གོང་གསལ་ཡོ་རོབ་གྲོས་ཚོགས་ཀྱི་བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་ནས་བོད་ནང་བོད་མིའི་ཆོས་དད་རང་དབང་གི་ཐོག་དམ་དྲག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་རྐྱེན། བོད་མི་ཚོར་ནང་ཆོས་ཉམས་ལེན་བྱ་རྒྱུའི་རང་དབང་གི་ཁོར་ཡུག་མེད་པ་དེ་ནི་ཤིན་ཏུ་བློ་འཚབ་ཀྱི་གནས་ཚུལ་ཞིག་དང་། རྒྱ་ནག་གཞུང་ནས་ཉེས་དོན་ཉེས་གསོག་གི་ཁྲིམས་ལུགས་བེད་སྤྱོད་ལོག་པ་བཏང་སྟེ་བོད་མི་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོར་ཁ་བྲལ་རིང་ལུགས་པའི་ཁག་དཀྲི་བཏགས་ནས་བོད་ཀྱི་དགོན་སྡེ་ཁག་གི་ནང་རྒྱལ་གཅེས་ཆོས་གཅེས་ཞེས་པ་བཙན་ཤེད་ཀྱི་སློབ་གསོའི་ལས་འགུལ་སྤེལ་བ་མ་ཟད། བོད་མིའི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་གཞུང་ཕྱོགས་ནས་ཐད་ཀར་དོ་དམ་སྟངས་འཛིན་བྱེད་པའི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ནིའུ་ཛི་ལན་དང་ཁེ་ན་ཌ་སོགས་ཀྱི་ནང་བོད་མི་ཚོས་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པར་སྐྱོན་བརྗོད་ཀྱི་ངོ་རྒོལ་གནང་འདུག་ལ། སུད་སི་ཁུལ་གྱི་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་མདུན་ངོ་རྒོལ་གཞི་རྒྱ་ཆེན་པོ་ཞིག་གནང་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་སུད་སི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། སུད་སིར་བཅའ་བཞུགས་བོད་མི་རྣམས་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་ཀྱི་ལམ་ནས་སྲུང་བརྩི་གནང་བ་དང་། དེ་དང་ཆབས་ཅིག་གུས་པ་གསར་འགོད་པས་འབྲེལ་ཡོད་མི་སྣར་བཀའ་འདྲི་ཞུས་པའི་གནས་ཚུལ་གཟིགས་ཡས་ཡོད། དེ་ཡང་སྤྱི་ཟླ་12པའི་ཚེས་10ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་གཙོའི་གཞུང་ལས་ཁང་པ་ལ་སི་ཝི་སིན་གྱི་མདུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་800ཙམ་ལྷན་འཛོམས་ཀྱིས་པ་ལ་སི་ཝི་སིན་ནས་ཐད་དྲངས་གོམ་བགྲོད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་འབྱོར་མཚམས། ཚང་མས་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། སྐད་འབོད་གནང་པའི་རྗེས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ་དགོས་འདུན་སྒྲོག་སྦྱང་གནང་སོང་། ཞུ་གཏུག་འདི་ནང་གཙོ་བོ་དེ་ད་མཉམ་འབྲེལ་རྒྱལ་ཚོགས་ཨ་ནི་གི་ཕྱི་ལོ་1948ཟླ་བ་12པའི་ཚེས་10ལ་ཨ་ནི་དོན་ཚན་30ཅན་གྱི་འགྲོ་བ་མིའི་ཐོབ་ཐང་གི་ཡིག་ཆ་ཡོངས་ཁྱབ་གསལ་བསྒྲགས་གནང་བ་ནང་བཞིན། ཨ་ནི་བོད་ནང་ལ་ཡང་དེ་ལྟར་ཨ་ནི་དགོས་ཀྱི་ཡོད་ཅེས། ཨ་ནི་ང་ཚོ་གི་འདུག་འགྲོ་བ་མིའི་ཐོབ་ཐང་མཚན་ཉིད་དང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཅིག་དགོས་ཀྱི་ཡོད་ཅེས་འདུག་ཨ་ནི་འཁོད་ཡོད་རེད་ཞུ་ཡ་ཡིན་ནའོ། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་ནས་དེ་ལྟར་གསུངས་སོང་། ད་གང་ལྟར་ཅིག་གདུང་སེམས་མཉམ་སྐྱེད་མཚོན་ཆེད། ལྷག་པར་དུ་ཅིག་བོད་ལ་ད་ལྟ་དཀའ་སྡུག་མྱངས་བཞིན་པ་དེ་གས་དེ་དངོས་ཡོད་གནས་ཚུལ་ཡིན་པའི་གི་ཚོར་བ་ཤུགས་ཆེན་པོ་བསྟན་གྱི་འདུག་ཁོ་རང་ཚོའི་ཐོག་ནས་ཡིན་པས་ན་ད་བོད་པ་ལ་ཁག་མི་འདུག་ཏན་ཏན་དཀའ་ངལ་འདུག་ཡིན་ནའི་རྒྱ་ནག་གཞུང་དེ་གདུག་རྩུབ་ཆེན་པོ། ཨ་ནི་ཅིག་མ་རུངས་ཁོག་བཅུག་གི་ད་རྦད་དེ་ཁོ་གནོན་ཤུགས་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་པ་ཡིན་ཙང་། ཡིན་ནའི་དེ་སྤྲད་མིན་ལ་མ་ལྟོས་པའི་གི་ཁྱེད་ཚོས་དེ་བདེན་པ་ཡོད་རེད། བདེན་པ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཏན་ཏན་རང་གནས་ཚུལ་དེ་ཡོད་རེད། ད་རིམ་པས་ང་ཚོ་གི་གང་དྲག་ཅི་དྲག་ད་གང་ཐུབ་ཅི་ཐུབ་ཀྱི་ཐོག་ལ་ཡ་ཞུ་གི་ཡིན་ཟེར་ནས་དེ་ཚང་མས་དེ་གནང་གི་འདུག་ཡོ་རོབ་སྤྱི་འཐུས་བཀྲས་མཐོང་དབང་པོ་ལགས་ནས་དེ་ལྟར་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་ནང་ལ་སྤྱིར་བཏང་བོད་པར་དོ་སྣང་མེད་པ་ཅིག་རྩ་བ་ཉིད་ནས་མ་རེད། ལས་བྱེད་པ་དེ་ཚོར་དོ་སྣང་ཡོད་རེད། ཕྱིན་ཆབ་སྲིད་ཀྱི་འགྲོ་སྟངས་ཅིག་ལ་བལྟས་ནས་ད་གང་བྱས་ཁོང་ཚོས་ལས་ཀ་བྱེད་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་འདིར་ཡོང་གནས་ཚུལ་སྤྲད་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བོད་མི་རང་གཞན་ཚང་མས་རྒྱ་ནག་གཞུང་གིས་བོད་མིའི་ཐོག་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་གྱིས་བོད་མི་སྡོད་བཟོད་མི་ཐུབ་པ་བཟོ་བཞིན་པའི་རྒྱ་ནག་གཞུང་གི་བྱེད་བབ་རྣམས་མཉམ་འབྲེལ་རྒྱལ་ཚོགས་ལ་གཞུང་ཕྱོགས་སྙན་ཞུ་གནང་རྒྱུ་འདི་མདུན་དུ་ལྷག་པའི་ལས་འགན་ཞིག་ལ་ངོས་འཛིན་དགོས་ཅེས་དང་། དེ་མིན་སུད་སི་བོད་ཀྱི་བུད་མེད་ཚོགས་པའི་མགྲིན་ཚབ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་མགྲིན་ཚབ། སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བཅས་ནས་ཀྱང་ཕྱོགས་མཚུངས་གཅིག་མཇུག་གཉིས་མཐུད་ཀྱིས་གསུང་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བཅའ་བཞུགས་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཞུ་གི་ཡོད། ཐེངས་འདིའི་རྒྱལ་སྤྱིའི་གསར་འགྱུར་ནང་འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཁེལ་མཆོག་ནས་སི་རི་ཡ་གཙོ་བོར་གྱུར་པའི་ཁ་ཆེའི་ཡུལ་ཁག་གི་སྐྱབས་བཅོལ་བ་ཚོར་འཇར་མན་ནང་སྐྱབས་བཅོལ་དུ་བསྐྱོད་ཆོག་པའི་གུ་ཡངས་ཀྱི་ཐག་གཅོད་གནང་བར་ཐོག་མར་ཕྱོགས་ཡོངས་ནས་བསྔགས་བརྗོད་ཆེན་པོ་ཐོབ་ཡོད་ཀྱང་། ད་ཆ་ཁོང་གི་ཐག་གཅོད་དེས་ཡོ་རོབ་ཡུལ་ཁག་མང་པོ་ཞིག་ལ་དཀའ་ངལ་འཕར་མ་བཟོ་གཞིའི་གནས་སྟངས་ཆགས་འདུག་སི་རི་ཡ་རྒྱལ་ཁབ་ཀྱི་སྐྱབས་བཅོལ་བ་ཁྲི་ཚོ་མང་པོ་ཡོ་རོབ་ཁུལ་དུ་སྐྱབས་བཅོལ་དུ་འབྱོར་བཞིན་པ་དང་། ཁོང་ཚོར་སྐྱབས་བཅོལ་གྱི་གནས་བབ་སྤྲོད་དགོས་དང་མི་དགོས་སྐོར་ཡོ་རོབ་ཡུལ་ཁག་གི་ནང་ཁུལ་བར་བསམ་ཚུལ་ལ་འགལ་ཟླ་ཡོང་གི་ཡོད་པར་བརྟེན། སྐྱབས་བཅོལ་བ་ཁྲི་ཚོ་མང་པོ་ས་མཚམས་ཁུལ་དུ་དཀའ་སྡུག་ཆེན་པོ་མྱོང་བཞིན་འདུག་དེ་རིང་གི་གསར་འགྱུར་ཞུས་ཚར། མཚམས་འདིར་ལས་རིམ་གསན་གཟིགས་གནང་མཁན་ཚོར་སྔོན་བརྡའི་གསལ་བསྒྲགས་ཤིག་ཞུ་ཡས་ཡོད། བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་14ནས་17བར་ཉིན་ཞག་བཞིའི་རིང་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པིར་རྟེན་གཞི་གནང་བའི་གདན་ས་ཆེན་པོ་སེ་རའི་ནང་སེམས་དང་སྲོག་ཅེས་པའི་བརྗོད་གཞི་ཐོག་འཛམ་གླིང་ནང་གི་སེམས་ཀྱི་ཚན་རིག་པ་སོགས་མཁས་དབང་ཁག་དང་ལྷན་ཅིག་ཏུ་དགོངས་ཚུལ་སྤེལ་རེས་གནང་གཏན་འཁེལ་ཡོད་པ་ལྟར། ཐེངས་འདིའི་ལྷན་ཚོགས་ཀྱི་སྐབས། འདི་ནས་ཆེད་གཏོང་གསར་འགོད་པ་སྐལ་ལྡན་བློ་གྲོས་ལགས་ཀྱིས་སེམས་དང་སྲོག་ལྷན་ཚོགས་ཀྱི་ཉིན་རེ་ཉིན་རེའི་བརྗོད་གཞི་དང་ཟུར་དུ་མཁས་པ་ཁག་དང་ལྷན་དུ་གྲོས་གླེང་སོགས་གོ་སྒྲིག་ཞུས་པའི་ཉིན་རེའི་གནས་ཚུལ་དང་། དེ་བཞིན་ས་གནས་ཀྱི་གསར་འགོད་པས་མཁོ་སྒྲུབ་གནང་བའི་གནས་ཚུལ་ཁག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱང་སྲིང་ཞུ་རྒྱུ་ཡིན་པས་གསན་མཁན་རྣམ་པ་ཚོས་ཐུགས་སྣང་ཡོང་བ་ཞུ། ཡང་ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་ཚན་རིག་པ་དང་ཉམས་ཞིབ་པ་ཚོས་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་གནད་འགག་རང་བཞིན་ཐད་གཟིགས་ཚུལ་ཇི་ཡོད་ཀྱི་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་རྣམ་གཉིས་བར་གླེང་མོལ་གནང་གི་རེད། ཧྥ་རན་སིའི་རྒྱལ་ས་པེ་རི་སི་ལ་རྒྱལ་སྤྱིའི་གོ་ལའི་ཁོར་ཡུག་ལྷན་ཚོགས་སྐབས་དབུས་བོད་མིའི་སྐུ་ཚབ་ཀྱིས་ལས་འགུལ་ཁག་ཅིག་སྤེལ་བཞིན་པ་དང་། སྐབས་དེ་ལ་གོང་ས་མཆོག་གིས་གོ་ལའི་གནམ་གཤིས་འགྱུར་ལྡོག་ལ་ང་ཚོས་ཛ་དྲག་གི་ཐོག་ནས་གདོང་ལེན་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཞིག་བསྩལ་ཡོད། དེ་ཡང་ལམ་སྟོན་བཀའ་སློབ་ཀྱི་བརྙན་འཕྲིན་དེའི་ནང་ལ་ང་ཚོ་སྡོད་གནས་སའི་གོ་ལའི་ཁོ་ན་ལས་མེད། འདིའི་ཡང་སྟེང་དུ་བོད་ཆགས་ཡོད། འཛམ་གླིང་ལྷོ་བྱང་གི་སྣེ་གཉིས་ལ་སའི་གོ་ལའི་གནམ་གཤིས་ལ་ཧ་ཅང་གནད་འགག་ཆེ་བ་ལྟར། བོད་དེ་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ཧ་ཅང་གི་གལ་གནད་ཆེན་པོ་ཡིན་སྟབས། བོད་མཐོ་སྒང་ལ་འཛམ་གླིང་གི་སྣེ་གསུམ་པ་ཞེས་འབོད་སྲོལ་ཡོད། དེར་བརྟེན་བོད་མི་ས་ཡ་དྲུག་ཁོ་ནའི་ཆེད་དུ་མིན་པར། གོ་ལ་ཡི་འགྲོ་བ་མིའི་སྤྱིའི་བདེ་དོན་དང་ཁོར་ཡུག་འཕྲོད་བསྟེན་རྒྱུན་སྲིང་ཡོང་སླད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་རེད། དེ་རིང་གི་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་ས་ཁམས་ཚན་རིག་པ་དང་ཉམས་ཞིབ་པ་ཚོས་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་གི་གནད་འགག་རང་བཞིན་གྱི་ཐད་ལྟ་ཚུལ་ཇི་ཡོད་མེད་ཀྱི་སྐོར་ལ། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་རྡོ་རྗེ་ལགས་དང་གླེང་མོལ་བྱེད་རྒྱུ་ཡིན། ཡེ་ཤེས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཉེ་ཆར་རང་རེད། ཕྱི་ཟླ་11པ་གི་ཚེས་28ཉིན་མོ་ལ་ཁྱེད་ཀྱིས་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་དབྱིན་ཡིག་གི་དྲ་རྒྱ་ཐོག་ལ་ད་ལྟ་ཉམས་ཞིབ་པ་དེ་ཚོ་གིས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་ག་འདྲ་ཡིན་མིན་སྐོར་ལ་དཔྱད་རྩོམ་དེ་འདྲ་ཅིག་སྤེལ་ཡོད་རེད། ཨ་ནི་ད་དེའི་ཐོག་ལ་ད་ལྟ་དེ་ཁྱེད་ཀྱིས་ཟེར་བ་ཡིན་ན་ཉམས་ཞིབ་པ་དེ་ཚོ་གིས་བོད་མཐོ་སྒང་གི་འཁྱགས་རོམ་བཞུར་བའི་གི་རྒྱུ་རྐྱེན་གཙོ་བོ་འདྲ་པོ་ཅིག་ལ་ཁོ་རང་ཚོ་གིས་ག་རེ་ལ་བརྟེན་ནས་བཤད་ཀྱི་ཡོད་ན། ད་ལྟའི་སྤྱི་དོན་བརྗོད་སྟངས་འདྲ་མི་འདྲ་འགའ་ཞིག་འདུག་སྔོན་མ་ཡིན་ན་ཐོག་མར་རྒྱ་ནག་གི་ཚན་རིག་པ་མང་པོ་ཅིག་གིས་ད་མི་གི་ལྷག་པར་དུ་ཁོ་རང་ཚོ་མཛུབ་བཙུགས་ས་རྒྱ་གར་ལ་མཛུབ་བཙུགས་འདུག་རྒྱ་གར་གྱི་ནང་ལ་རྡོ་སོལ་མང་པོ་མེ་བཏང་ཡ་དང་། དེ་ནས་མི་སྒེར་གྱི་མཐའ་ནས་ཅིག་ཁྱིམ་ཚང་གི་ཐབ་ཀྱི་ནང་ལ་མེ་གཏོང་ཡ་ལ་སོགས་པ་དང་ཞིང་ཁ་ནང་ལ་མེ་རྒྱག་ཡ་ལ་སོགས་པ་དེ་ཚོ་གི་རྫས་དུག་དེ་ཚོ་ཡར་ནམ་མཁའི་ནས་ཡར་ཕྱིན་བྱས་ནས། དེ་ནི་ག་རེ་ཟེར་དགོས་རེད། བོད་ཀྱི་མཐོ་སྒང་གི་འཁྱགས་རོམ་སྟེང་ལ་མར་ཟགས་ནས། དེའི་རྐྱེན་ཅིག་བྱེད་ཀྱི་འདུག་ཟེར་ནས་སྐད་ཆ་ད་ལྟའི་གནས་ཚུལ་སྔོན་མ་ནས་བྱུང་ཡོད་རེད། རེད་བ། དེ་ཁོ་རང་ཚོས་དེ་ག་རེ་ཟེར་འཁྱགས་པ་ནང་ལ་འཁྱགས་རོམ་ནང་ལ་རྫས་བརྟག་དཔྱད་བྱེད་ཡོང་དུས་ཧ་གོ་གི་འདུག་ལགས་སོ་ལགས་སོ། ཡིན་ན་ཉེ་ཆར་རང་ད་མང་ཆེ་དེ་གི་སྤྱི་དོན་དེ་ག་རེ་ལབ་འོང་འདུག་གཙོ་ཆེ་ཤོས་དེ་གོ་ལ་གི་གནམ་གཤིས་འགྱུར་ལྡོག་ཚ་དྲོད་རྒྱས་པ་དེ་གི་རེད་ཤག་དཔེར་ན་རྒྱ་ནག་སྤྱི་ཚོགས་ཚན་རིག་སློབ་གཉེར་ཁང་གི་ཞིབ་འཇུག་པ་ཟུར་པ་ཅིག་ངས་ཁ་སང་དེ་ནས་དྲི་བ་དྲིས་ལན་གཏོང་བ་ཡིན། ཁོ་རང་གིས་ལབ་ན་ད་ཁོ་རང་བོད་ས་ཆ་ག་ས་ག་ལ་ཞིབ་འཇུག་བྱས་འདུག་ཁོ་རང་གིས་ལབ་ཡིན་ན་གཙོ་ཆེ་ཤོས་དེ་རྒྱུ་རྐྱེན་གཙོ་བོ་དེ་དེ་རེད་ཟེར་བ་འདུག་ད་གོ་ལའི་ཚ་དྲོད་རྒྱས་པར་བརྟེན་ནས་རེད་ཤག་ཟེར་ནས་ད་དེ་ཡོངས་གྲགས་རེད་བ་དེ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། ད་ལྟ་རྒྱ་ནག་གི་ཡང་ཚན་རིག་པ་ཆིན་ཏཱ་ཧ་ཟེར་ཡ་ཅིག་གིས་ཨ་ནི་བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་འཛམ་བུ་གླིང་གཞན་གྱི་འཁྱགས་རོམ་བཞུར་ཚད་ལས་རྦད་དེ་ལྡབ་མང་པོ་ཅིག་ཤུགས་ཆེ་བ་འདུག་དེ་མ་ཚད་ཉེ་ཆར་རང་ད་ལྟ་དེ་རིང་རང་ཨལ་ཇི་ཟི་ར་ལ་ད་ལྟ་དེ་བོད་དོན་རྒྱབ་སྐྱོར་བ་དང་ཨ་རི་གི་གློག་བརྙན་གྲགས་ཅན་འཁྲབ་མཁན་གྲགས་ཅན་པ་རི་ཅར་ཌི་གྷི་ལགས་ཀྱིས་ཁོ་རང་ངོས་ནས་ཀྱི་བོད་མཐོ་སྒང་གི་འཁྱགས་རོམ་བཞུར་ཚད་དེ་འཛམ་བུ་གླིང་གཞན་གྱི་འཁྱགས་རོམ་བཞུར་ཚད་ལས་ལྡབ་གསུམ་ཙམ་ཅིག་འདྲའི་ཤུགས་ཆེ་རུ་འདུག་ཟེར་ལབ་ཡ་དེ། ད་རྡོག་རྡོག་བཤད་པ་ན་བོད་ནང་ལོགས་ལ་འཁྱགས་རོམ་བཞུར་ཚད་དེ་གི་རྒྱུ་རྐྱེན་གཙོ་བོ་དེ་འཛམ་བུ་གླིང་གཞན་ལ་ད་ཅིག་གནས་ག་རེ་བྱུང་གི་ཡོད་མེད་དེ་ཚོ་དང་འབྲེལ་བ་ཆགས་བསྡད་པ་འདྲ་པོ་ཆགས་ཀྱི་ཡོད་རེད་པས། ད་དེ་ཡིན་པ་རེད། ད་ཁོ་ཚོས་བཞུར་ཚད་ལབ་ཡ་དེ་དེ་ལབ་པ་རེད། ད་ཚ་བ་ཡར་འཕར་ཡག་གི་ཚད་གཞི་ཅིག་ཡོད་རེད་བ། དེ་སྐོར་ལབ་བསྡད་ཡོད་རེད་བ། ད་ཚ་བ་ཇི་སྲིད་ག་ཚོད་འཕར་བ་དེ་ཙམ་གྱིས་གངས་རི་བཞུ་ཡ་ཡིན་པ་རེད་བ། དེ་ད་ཁྱེད་རང་གིས་ད་ལྟ་ལབ་པ་ནང་བཞིན་ཅིག་གི་ད་འཛམ་གླིང་གཞན་གྱི་ད་འཛམ་གླིང་སྤྱི་ཡོངས་ཀྱི་གོ་ལ་ཧྲིལ་པོ་གི་ཤུགས་རྐྱེན་མ་གཏོགས་བོད་ནང་ལོགས་ནས་དམིགས་བསལ་གྱི་བྱ་བ་བྱེད་རྒྱུ་བྱེད་འདི་བྱས་ནས་ཨ་ནི་དེ་བྱུང་བ་རེད་ཟེར་བཤད་ཀྱི་མ་རེད། བཟོ་ལྟ་དེ་ནས་ཞེ་དྲག་ཡོད་མ་རེད་ལབ་ནས་ཨ་ནི་ཅིག་ག་ཅིག་འཕྲུལ་ཆས་ཡར་རྒྱས་གོང་སུ་ཅི་དེ་ནས་ཉུང་ཉུང་རེད་བ། ལྷག་པར་དུ་ཅིག་བོད་ཀྱི་སྲོལ་རྒྱུན་གྱི་ཅིག་འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་བལྟས་བསྡད་པ་ཡིན་ན་དེ་ནས་ཁོར་ཡུག་ལ་ཕན་ཡག་མི་ཤོད་གནོད་ཡག་གི་ད་རྒྱུ་མཚན་མེད་པ་འདྲ་དེ་འདྲ་ཆགས་བསྡད་པ་རེད། དེ་ད་རྒྱུ་རྐྱེན་ཚང་མ་བོད་ནང་གི་ད་ཁོར་ཡུག་ཉམས་ཆག་འགྲོ་ཡག་གི་རྒྱུ་རྐྱེན་ཚང་མ་ད་སྤྱིར་བཏང་འཛམ་བུ་གླིང་ཡོངས་ནས་ཀྱི་གོ་ལ་ཚ་དྲོད་རྒྱས་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ཡར་རྒྱས་ཕྱིན་པའི་རྒྱལ་ཁབ་ཁག་གི་ཨ་ནི་ད་ལྟ་བར་དུ་མཁའ་རླུང་འབག་བཙོག་བཟོས་པ་དང་དེ་ནི་ད་ལྟ་ཡར་རྒྱས་འགྲོ་བཞིན་པ་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ལྟ་བུ་གི་མཁའ་རླུང་འབག་བཙོག་བཟོ་བཞིན་པ་ད་དེ་ཚོ་རྐྱེན་ཡིན་པ་དེ་ད་ཡོངས་གྲགས་བཤད་བསྡད་ཡོད་རེད། ད་བོད་ནང་ལ་ཡོད་པའི་གི་ད་ལྟ་འབྲོག་པ་གནས་སྤོས་ཀྱི་གནས་ཚུལ་བྱུང་གི་ཡོད་རེད། དེ་ཁོར་ཡུག་དང་འབྲེལ་བའི་ཐོག་ནས་གནད་དོན་ཤུགས་ཆེན་པོ་ཅིག་བཤད་བསྡད་ཀྱི་འདུག་རྒྱ་ནག་གིས་ཟེར་ན་ད་ཅི་འབྲོག་པ་གནས་སྤོས་བྱེད་བཅུག་པ་དེ་ཁོར་ཡུག་ལ་ཡང་ཅི་ཕན་ཡག་གི་ཆེད་དུ་ཡིན་ཟེར་ཁོ་རང་ཚོ་ངོས་ནས་བཤད་ཚུལ་དེ་འདྲ་ཅིག་ཡོད་ར། དེ་དངོས་ཡོད་གནས་ཚུལ་ག་འདྲ་ཆགས་ཡོད། ད་དེ་ཚན་རིག་དང་མ་མཐུན་པ་སྐད་ཆ་རེད་འདུག་ག་རེ་ཟེར་ན་ད་སྲིད་དོན་སྐད་ཆ་མ་ཞུ། ཁོ་རང་ཚོས་འབྲོག་པ་གནས་སྤོ་བྱེད་དགོས་ཡ་དེ་གི་ད་སྲིད་ཇུས་ཤིག་བཟུང་བྱས་ནས་ད་དེ་ཁ་ཡོད་ས་ཞིག་མི་བྱུང་། ད་ཚན་རིག་པ་ཡོངས་གྲགས་ཀྱིས་ག་རེ་བྱེད་ཀྱི་འདུག་ཟེར་ན། འབྲོག་པ་གི་ད་ལྟ་བར་དུ་སྲོལ་རྒྱུན་གྱི་འཚོ་བ་དེ་གས་བོད་མཐོ་སྒང་གི་ད་ཉག་ཕྲ་བའི་གི་ཁོར་ཡུག་ལྷག་པར་དུ་རྩྭ་ཐང་ལ་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ག་རེ་ཕན་ཡ་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་མང་པོ་ཅིག་ད་འཚོ་སྐྱོང་བྱེད་བསྡད་ཡོད་ར། སེམས་ཅན་གྱི་རྩྭ་ཁ་དེ་ནས་གཏོང་བྱ་ས་ནི་དེ་གི་ནི་ཁོར་ཡུག་ལ་ག་རེ་ཟེར་དགོས་རེད། རྩྭ་ཐང་ལ་མི་འགྱུར་ཡག་གི་ནུས་པ་ཆེན་པོ་ཅིག་འདུག་ལགས་སོ་ལགས་སོ། དེ་སྐོར་ལ་ཨ་མི་རི་ཀ་ལ་ཡོད་མཁན་གྱི་དཔེར་ན་ཚན་རིག་པ་དེ་ནི་ཨ་རིའི་ནང་ལོགས་ལ་ལག་བསྟར་ད་ག་རང་ཟེར་གི་འདུག་དཔེར་ན་ས་ཆ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཞིང་པ་ཚོས་མི་རྩ་ནས་སེམས་ཅན་གཡར་བྱས་ནས་ཨ་ནི་སེམས་ཅན་དེ་རྩྭ་ཐང་དེ་ཚོ་སྒང་ལ་གཏོང་བྱས་ནས་སེམས་ཅན་རྩྭ་ཐང་བསྐྱར་གསོ་ཡོང་ཡག་གི་ལས་ཀ་བྱེད་ཀྱི་འདུག་ལགས་སོ་ལགས་སོ། ད་དེ་ཡོངས་གྲགས་ཀྱི་རེད་ཤག་དེ་ཕན་ཐོགས་ཡ་མ་ཞུ་ནོར་བ་མེད་པ། ད་གཞན་གཅིག་བོད་མཐོ་སྒང་ལ་རྒྱ་ནག་གཞུང་གིས་ད་ལྟ་སྟངས་འཛིན་འོག་ལ་གནས་ཚུལ་གཅིག་ག་རེ་ལྷག་གི་ཡོད་རེད་ཟེར་ན་ཆུ་མཛོད་རྒྱག་ཡ་དེ། ད་ལྟ་ཁྱེད་ཀྱི་རྩོམ་ཡིག་དེ་ནང་ནས་རེད། ད་ལྟ་ཅིག་བོད་ནས་བཞུར་བའི་གི་རྒྱུག་ཆུ་ཆེན་པོ་དེ་ཚོ་རྒྱལ་མོ་རྔུལ་ཆུ་མ་གཏོགས་ཨ་ནི་རྒྱུག་ཆུ་ཆེན་པོ་ཚང་མ་ལ་ད་ལྟ་རྒྱ་ནག་གིས་ཆུ་མཛོད་བརྒྱབ་ཡོད་ཟེར་གི་འདུག་རྒྱ་ནག་གཞུང་གི་ངོས་ནས་ཡང་ཆུ་མཛོད་བརྒྱབ་པ་དེ་ཁོར་ཡུག་ལ་ཕན་ཡས་ཀྱི་ཆེད་དུ་དེ་འདྲ་ཕན་གྱི་ཡོད་པའི་ཁོ་རང་ཚོ་གིས་ཡང་དེ་འདྲ་བཤད་སྲོལ་ཅིག་འདུག་ཡིན་ནའི་ད་དེ་ཆུ་བོ་དེ་ཚོ་ལ་རྒྱུད་ལ་གནས་བསྡད་པའི་གི་རྒྱ་གར་རེད། པ་ཀི་སི་ཐན་རེད། བང་ལ་དེ་ཤི་རེད། དེ་འདྲའི་གི་ལུང་པ་མང་པོ་ཅིག་གིས་ཡང་རྒྱ་ནག་ལ་ཅིག་མང་པོ་ཅིག་ཁོང་ཚོ་ལ་ཅིག་ཞུ་གཏུག་ཟེར་ན་རེད། ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་བསྡད་ཀྱི་འདུག་ད་དེ་ག་འདྲ་ཆགས་ཀྱི་རེད། ད་ཁྱོད་རང་གོང་ན་ལབ་པའི་འབྲོག་པ་གནས་སྤོ་གི་ཐོག་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། ད་ཁོར་ཡུག་ཆུ་མཛོད་བརྒྱབ་ནས་ཁོར་ཡུག་ལ་ཕན་ཐོགས་ཟེར་མཁན་དེ་འཛམ་བུ་གླིང་ལ་ཧ་ལམ་སུ་གཅིག་མི་འདུག་དེ་ཁོ་རང་ཚོ་ནས་དེ་བཞིན་འགྲེལ་བརྒྱབ་པ་ནི་དེ་ནོར་འཁྲུལ་ཅིག་རེད་འདུག་བསམ་སོང་། ཁོར་ཡུག་ལ་གནོད་ཡག་གི་ད་རྒྱུ་མཚན་མང་པོ་ཞིག་འདུག་ཆུ་མཛོད་ཀྱི་གཅིག་ནི་ཆུང་ས་ནས་བྱས་པ་ཡིན་ན་ཉ་དེ་ནི་ད་སལ་མོན་ཡོད་རེད་བ། དེ་ཚོ་འགྲོ་ལམ་བཀག་གི་འདུག་ཉ་ག་དུས་ཡིན་ན་ཉ་གི་ཉ་ཕྲུག་དེ་ཚོ་ཡ་ཆུའི་སྦུག་ལ་ཡར་འགྲོ་བྱས་ནས་སྐྱེ་དགོས་ཀྱི་རེད་བ། ད་དེ་ཆུ་ལམ་དུ་སྐྱེ་བཀག་གི་ཡོད་རེད། ད་ཆུང་ས་ནས་བྱས་པ་ཆུང་ས་ཟེར་ནི་མ་རེད། ད་ཁོར་ཡུག་གནོད་པ་རེད་བ། ད་ཆེ་ས་ནས་བསམ་གཏོང་ན་མཚོ་གཞན་ཅིག་བསམ་གཏོང་ཡིན་ན་ད་ཆུ་མཛོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆུ་ཕོན་ཆེན་པོ་ཅིག་ད་ས་གཅིག་གི་ནང་ལ་དུས་ད་ཆུ་མཛོད་རྒྱག་ཟེར་དུས་དཔེ་རྒྱ་ཆེན་པོ་ཞིག་རེད་བ། ད་དེ་ནི་ཆུ་ཧ་ལས་ཡག་ཕོན་ཆེན་པོ་ཞིག་ལྗིད་ཁོག་ཆེན་པོ་ཞིག་རེད་བ། དེ་གི་ས་ཁམས་ལ་ཡང་ཤུགས་རྐྱེན་གཏོང་བྱས་ནས་ས་ཡི་འཕོ་འགྱུར་འགྲོ་ཡ་དང་ལྷག་པར་དུ་ས་འགུལ་རྒྱུག་ཡ་དེ་འདྲའི་གི་ཉེན་ཁ་ཡང་བྱེད་དགོས་ཟེར་ཚན་རིག་པ་ཚོས་བཤད་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ཐོག་ནས་བཤད་པ་ཡིན་ན་ད་ཆུ་སྨད་ཕྱོགས་ཀྱི་ད་རྒྱལ་ཁབ་ཚོ་ད་ལྟ་ཁྱོད་རང་ལབ་པ་ནང་བཞིན་ཅིག་དཀའ་ངལ་ཤོད་དགོས་ཡ་གི་རྒྱུ་མཚན་དེ་ཅི་རེད་ཟེར་ན། ཆུ་དེ་ཚོ་ད་འཛམ་བུ་གླིང་གི་སྦུག་གི་ཆུ་དེ་ཚོ་ཨེ་ཤེ་ཡ་གི་ས་ཁུལ་གྱི་མི་ཐེར་འབུམ་2་ཙམ་གྱི་ད་འཚོ་རྟེན་རེད་ཟེར་ནས་བཤད་བསྡད་ཡོད་རེད། ཁོ་ཚོས་ད་ཆུ་འཐུང་ཡག་ཙམ་མ་རེད། སེམས་ཅན་འཚོ་སྐྱོང་བྱེད་ཡག་ལྷག་པར་དུ་ཞིང་ཁ་ཞིང་ལས་བྱེད་ཡག་གི་ད་ཞིང་ཁ་ནང་ཆུ་གཏོང་ཡག་དེ་ཚོ་ཚང་མ་བོད་ཀྱི་ཆུ་དེ་ནས་ད་གཙོ་བོ་ཅིག་བརྟེན་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་གི་ད་ལྟ་ཆུ་ལ་ལ་ལ་ ཅིག་ད་ལྟ་འདི་རྩོམ་ཡིག་འདི་ནང་ལོགས་ལ་ད་ལྟ་ཡང་རྒྱ་ནག་གི་ཆུ་ཡི་འབྱུང་ཁུངས་ལྷན་ཁང་ཟེར་ན་ཟེར་དེ་འདྲའི་ལྷན་ཁང་ཅིག་གིས་ཁོ་རང་ཚོ་གི་ཉམས་ཞིབ་བྱས་པའི་གི་ཤེས་རྟོགས་ཞུས་པ་ལ་2013་ལོ་ནང་ལ་ཨ་ནི་རྒྱ་ནག་ནང་ལོགས་ལ་རྒྱུག་ཆུ་ཆུང་ཆུང་དེ་འདྲའི་ཁྲི་གཉིས་དང་2013་རེད་ག་11་རེད། 11་ཡིན་ན་དེ་ནང་ལོགས་ལ་རྒྱ་ནག་ནང་ལོགས་རྒྱུག་ཆུ་ཆུང་ཆུང་དེ་འདྲའི་ཁྲི་2་དང་8000་ལྷག་ཙམ་ཅིག་རྦད་དེ་རྩ་སྟོང་འགྲོ་རེད་ཟེར་ཡ་གི་དེ་ད་དེ་འགྲོ་ཡ་དེའོ་ཡང་ཅིག་ཚ་དྲོད་རྒྱས་པའི་གི་བརྟེན་ནས་བྱུང་བ་ཅིག་རེད་ཟེར་ཁོ་རང་ཚོ་གི་འགྲེལ་བཤད་དེ་འདྲ་རྒྱག་གི་འདུག་དེ་རེད་ཤག་ད་དེ་ངས་ཁ་སང་ཕ་གིའི་དྲི་བ་དྲིས་ལན་བྱེད་ས་གི་རྒྱ་རིགས་ཀྱི་ཞིབ་འཇུག་པ། ཚན་རིག་པ་ཁོ་རང་གིས་ད་རུང་ལབ་འོང་འདུག་དེ་རྒྱུ་མཚན་རྒྱ་ནག་གཞུང་གིས་ད་ལྟ་རྒྱུག་ཆུ་28000་མེད་པ་ཆགས་རེད་མ་གཏོགས་ཕ་གི་ག་རེ་བྱས་ནས་མེད་པ་ཆགས་པ་འགྲེལ་བཤད་རྒྱག་མི་འདུག་ཡིན་ན་ད་ལྟ་དེ་ཚན་རིག་པ་དེ་ངས་དྲི་བ་དྲིས་ལན་བྱེད་ས་དེ་གིས་ག་རེ་ལབ་འོང་འདུག་ཟེར་ན། ད་ལྟ་ད་བོད་ཀྱི་འཁྱགས་རོམ་ཙམ་མ་ཡིན་པ། འཁྱགས་པ་ཙམ་མ་ཡིན་པ། ས་འོག་གི་ད་ལྟ་permafrost ལབ་ནས་ཁོ་ཚོ་དེ་ལབ་འདུག་གཏན་འཇགས་འཁྱགས་པ་ལབ་འདུག་ས་ཡི་གཏིང་ལ་ས་ཡི་འོག་ལ་ད་འཁྱགས་པ་མང་པོ་ཞིག་ཡོད་རེད། ད་སྲོལ་རྒྱུན་ནས་ལོ་རབས་ནས་ལོ་རབས་ཡོད་བསྡད་པ་ཅིག་ཡོད་རེད། རེད་རེད་རེད། ད་དེ་ཞུ་ཡག་འགོ་བཙུགས་འདུག་དེ་ཞུ་འགྲོ་དུས་རང་བཞིན་ནས་ས་སོབ་སོབ་ཆགས་ཡོང་གི་འདུག་དེ་ཞུ་འགྲོ་ཡས་ཟེར་དུས་ཁྱེད་ཀྱིས་ད་འདི་རྩོམ་ཡིག་འདི་ནང་ལོགས་ལ་ལོ་ཕལ་ཆེར་80་90་ཙམ་གྱི་རྗེས་ལ་ཨ་ནི་འདི་ཞུ་ཚད་དེ་ཕལ་ཆེར་འཁྱགས་རོམ་དེ་འདྲའི་80%་ལྷག་ཙམ་ཅིག་ཞུ་འགྲོ་ས་རེད། ད་དེ་འདྲའི་ཚོད་དཔག་སྔོན་དཔག་བྱེད་དེ་འདྲ་ཅིག་བཤད་ཀྱི་འདུག་འོ་དེ་འདྲ་སྔོན་དཔག་བྱེད་ཀྱི་འདུག་ད་དེ་འདྲ་ཅིག་ཞུ་འགྲོ་དུས་འོག་གི་འཁྱགས་པ་དེ་ཞུ་འགྲོ་དུས་ཆུ་མང་པོ་ཅིག་ས་ནང་མར་ད་ཐིམ་འགྲོ་གི་འདུག་ཨ་ལས་ལགས་སོ། ས་སོ་སོ་ཆགས་ཡོང་དུས་དཔེར་ན་ཆ་བཞག་ན་ད་དེ་རེད། ཨ་ཅང་འདྲ་བོ་ཅིག་ཆུ་ནང་སོང་ཡོད་ན་མར་ཆུ་ཐོན་ཐོན་ནང་བཞིན་ས་སོ་སོ་ཆགས་ཡོང་དུས་ཆུ་མང་པོ་ཞིག་ས་འོག་ལ་མར་ཐིམ། དེ་ནས་རྒྱུ་མཚན་བརྟེན་ནས་ད་ཆུ་མེད་པ་ཆགས་ཡ་ད་དེ་ནས་ད་ལྟ་རྨ་ཆུ་དང་འབྲི་ཆུ་ལ་སོགས་པ་དེ་ཚོ་ཆུ་ཁ་མར་དམའ་རུ་འགྲོ་གི་འདུག་ཟེར་ན། དེ་འདྲ་འབྲེལ་བ་ཡོད་ས་རེད། ལགས་སོ་ལགས། ཨ་ནི་ད་ལྟ་འདི་ད་མང་པོ་ཅིག་གིས་ཟེར་ན་སྔོན་མ་ས་གི་ཆེད་དུ་ཨ་ནི་ད་ལྟ་དམག་འཁྲུག་ཤོར་ཡོད་རེད། ཨ་ནི་ནུས་པའི་འབྱུང་ཁུངས་ཀྱི་ཆེད་དུ་དམག་འཁྲུག་ཤོར་ཡོད་རེད། ད་མ་འོངས་པ་ཆུ་གི་ཆེད་དུ་དམག་འཁྲུག་ཤོར་ཡ་གི་ཉག་གཅིག་རེད་ཟེར་ནས་དེ་འདྲ་ཅིག་འདུག་ཨ་ནི་ད་ལྟ་འདི་བོད་འདི་ད་འཛམ་གླིང་གི་སྣེ་གསུམ་པ་དང་ཆུ་མཛོད་ཤུགས་ཆེན་པོ་ཅིག་དང་གནད་འགག་ཆེན་པོ་དེ་འདྲ་ཅིག་ཡིན་ཡོང་དུས་ཨ་ནི་རིམ་བཞིན་རིམ་བཞིན་རྒྱ་ནག་དང་རྒྱ་ནག་གཉིས་བར་དུ་ལ་རྒྱ་ནག་དང་རྒྱ་གར་གཉིས་བར་དུ་ལ་ད་ཅིག་དཀའ་ངལ་ཤུགས་ཆེན་པོ་འཕྲད་ཡ་གི་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པས་ཆུ་གི་རྐྱེན་དུ། ད་ལྟའི་མི་མང་པོ་ཅིག་གིས་དེ་ནས་ད་དཔྱད་ཞིབ་པ་མང་པོ་ཅིག་གིས་སྔོན་མ་ནས་ལབ་བསྡད་ཀྱི་འདུག་བ། བར་ལམ་གཅིག་ནས་བྱས་ཏེ། དེ་སྔོན་མ་ནས་བྱས་ང་ཨ་རི་དང་པོ་སླེབས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལབ་སྲོལ་ཅིག་འདུག་གལ་སྲིད་བོད་ལ་རྡོ་སྣུམ་ཡོད་པ་ཡིན་ན། ཨ་ནི་འཛམ་བུ་གླིང་གི་བོད་སྲུང་སྐྱོབ་བྱེད་ཀྱི་རེད། ད་Gulf War་རྒྱག་ར། གོལ་ཕ་དམག་འཁྲུག་རྒྱག་ར་བ། དེ་རྗེས་ནས་སྐད་ཆ་དེ་འདྲ་ཅིག་འདུག་ཅེས་ལྟ་ཚུལ། ད་ཡིན་ནའི་འགའ་ཤས་ཅིག་གིས་ད་ལྟ་དེ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཐོག་ལ་ད་ལྟ་ཅིག་སྙན་ཐོ་ཅིག་སྤེལ་གནང་འདུག་བ། དེ་ལ་ཁོ་རང་ཚོ་གིས་ད་ལྟ་Blue Gold from Tibet Plateau་ཧ་ལམ་མ་སོང་ན་ད་ལྟ་ཆུ་དངོས་ག་རེ་ཟེར་དགོས་རེད། གསེར་སྔོན་པོ་དེ་ཆུ་ལ་ད་དཔེ་དེ་བོད་མཐོ་སྒང་གི་གསེར་སྔོན་པོ་ཟེར་གི་ཆུ་ལ་དཔེ་དེ་འདྲ་འདྲ་པོ་བཞག་འདུག་དེ་དང་ཧ་ལམ་ད་ཅིག་སྣུམ་དང་ཁྱད་པར་མེད་པ་འདྲ་བོ་ དེ་རེད། ད་ངས་ད་ལ་དེ་ལབ་ཡ་ཡིན། དེ་བྱས་ཙང་མ་འོངས་པ་ད་དུས་ཚོད་འགྱུར་གནམ་གཤིས་འགྱུར་བ་འགྲོ་ཡོང་དུས་ད་རྡོ་སྣུམ་ལས་གལ་ཆེ་ཤོས་ ཆུ་དུ་ཆགས་ཀྱི་རེད། དེ་ཆགས་ཡ་ད་སྔོན་མ་ནས་བོད་དོན་ལ་སློབ་སྟོན་བྱེད་མཁན་ཕྱི་རྒྱལ་གྱི་མཁས་པ་ཁག་གིས་སྔོན་མ་ནས་དེ་འདྲ་བཤད་བསྡད་ཤག་དེ་མ་འོངས་པར་བོད་ལ་དོ་སྣང་བྱེད་ཡ་ཁོར་ཡུག་ཐོག་དོ་སྣང་བྱེད་དགོས་ཀྱི་རེད། ག་རེ་ཟེར་ན་བོད་ཀྱི་ཆུ་དེ་ད་ཆུ་དེ་དཔེ་འཛམ་བུ་གླིང་ལ་གལ་ཆེན་པོ་ཞིག་ཆགས་ཡོང་གི་རེད། དེ་འདྲ་གི་རྒྱུ་མཚན་དེ་བྱས་ནས་བོད་རྩ་ཆེན་པོ་ཆགས་ཀྱི་རེད་ཟེར་ཡ། དེ་ནས་ད་ལྟ་ཁྱེད་རང་གོང་ནས་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་ལ་དམག་འཐབ་ཡོང་སྲིད་པ་རེད་ཟེར་ཡ་གི། ད་དེ་ནས་ད་བསམ་མནོ་རིག་པ་བ་ཟེར་གི་རེད་བ། ཐིང་ཊེང་དེ་ནས་འགའ་ཤས་ཅིག་རྒྱ་གར་ནང་ལོགས་ཡིན་ན་འདྲ། རྩོམ་ཡིག་དེ་ནི་སྔོན་མ་ནས་བྲིས་ཤག་རྒྱ་གར་གྱི་ཆུའི་ཐོན་ཁུངས་བློན་ཆེན་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་ཅིག་དང་། ད་ལྟ་ཁོང་རྒྱ་གར་གྱི་ཆབ་སྲིད་ཉམས་ཞིབ་ཁང་གི་མཁས་པ་ཅིག་རེད་ཤག་ངས་ཁོ་རང་ལ་ཡང་དྲི་བ་དྲིས་ལན་ཅིག་བཏང་བ་ཡིན། ཁོ་རང་གིས་ཚིག་སྙིང་རྗེ་མོ་ཞིག་ག་རེ་ལབ་ཟེར་ན། རྒྱ་དཀར་ནག་གཉིས་ཀྱི་ད་ས་མཚམས་རྩོད་གཞི་ཡོད་རེད་བ། ས་མཚམས་རྩོད་གཞི་ཟེར་མཁན་དེ་མི་གིས་བཟོ་ཐུབ་སྲིད་པ་ཅིག་རེད། ས་མཚམས་ཟེར་ཡ་དེ། རེད་རེད། ཡིན་ན་ས་ཁམས་ཀྱི་གནད་དོན་ཅིག་ཡོད་རེད་བ། དེ་ལྷ་ཡི་བཀོད་པ་རེད། ད་ཁོ་རང་དོན་དག་ག་རེ་ལབ་ཟེར་ན། ད་ས་མཚམས་ལ་རྙོག་དྲ་ཡོད་སྲིད་ཀྱི་རེད། ཡིན་ན་ཡང་། ཆུ་འགྲོ་ཡ་དང་ས་གཞི་ཆགས་སྟངས་ཅིག་ཡོད་རེད་བ། རེད་རེད། དེའི་ཐོག་ལ་ཅིག་ལག་པ་འཆང་ན་ད་རྒྱ་གར་གྱིས་ཁུར་གི་མིན་ཟེར་ཡ་སྐད་ཆ་དེ་འདྲ་ཤོད་གི་འདུག་རེད་རེད་རེད། ཨ་ནི་ད་ལྟ་དེ་དུས་ཚོད་མང་པོ་ཞིག་མི་འདུག་སྐར་མ་1་ནང་ཚུར་འདི་ཞིག་གསུང་རོགས་ཞེས། ད་ད་ལྟ་གལ་ཆེ་ཤོས་དེ་འཛམ་གླིང་གི་རྒྱལ་ཁབ་ཧ་ལམ་100་ལྷག་ཙམ་ཅིག་ད་ལྟ་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་ཚོགས་ནས། འཛམ་གླིང་གི་ད་ལྟ་ཅིག་ཚ་དྲོད་རྒྱས་པའི་གི་དེ་འདྲའི་གི་ལྷན་ཚོགས་ཅིག་ཚོགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་མཐའ་མ་མཐའ་མ་རྒྱལ་ཁབ་ཚང་མ་གི་མོས་མཐུན་གི་ཐོག་ནས་ད་ལྟ་ཅིག་སྤྱི་བསྒྲགས་ཅིག་གནང་ཡ་རེད་འདུག་དེ་ཐོག་དེ་གི་ད་ཅིག་འཛམ་གླིང་གི་གནམ་གཤིས་ཚ་དྲོད་རྒྱས་ཡ་གི་ད་ཅིག་ཕན་ཐོགས་ཡ་གི་ལག་ལེན་བསྟར་འོས་པ་དེ་འདྲའི་འདྲ་པོ་ཅིག་རེ་བ་ག་རེ་གཟིགས་ཀྱི་ཡོད་ན་བྱེད་མཁན། ད་དེ་གྲོས་བསྡུར་ག་ཚོད་བྱུང་བ་ཡིན་ན་ད་ཁོ་རང་ཚོ་དམིགས་ཡུལ་དེ་རེད་ཡོད་པ། ད་ལྟ་བར་དུ་བཟོ་ལས་ཡར་རྒྱས་ཕྱིན་ནས་བྱས་ཏེ་ད་ལོ་བར་དུ་ཚ་བ་འབར་ཚད་སེལ་སི་ཡས་1་འཕར་ཚར་འདུག་བ། ད་ཁོ་ཚོའི་དམིགས་ཡུལ་དེ་མ་འོངས་པ་སེལ་སི་ཡས་2་མ་ཆགས་པ་ཅིག་2་གྱི་འོག་ལ་གནས་ཐུབ་པ་ཅིག་གལ་སྲིད་2་ཆགས་པ་ཡིན་ན་ད་འཛམ་བུ་གླིང་གི་གླིང་ཕྲན་མང་པོ་ཅིག་ཆུ་འོག་ཐིམ་ཡོད་མི་ཆོག་པའི་མཚོ་ཁའི་གྲོང་ཁྱེར་མང་པོ་ཅིག་མཚོ་འོག་འགྲོ་ཡ་རེད་འདུག་བ། དེ་ཡིན་དུས་ཁོ་རང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན་ད་དེ་འདྲ་ཅིག་བཟོ་ཐུབ་ཡ་རེད། ད་དེ་བཟོ་ཡ་ལ་ཁོ་རང་ཚོའི་རྡོ་སོལ་ལ་སོགས་པ་གི་མེ་སྲེག་མ་གཏོང་ཡ་དེ་བྱེད་དགོས་རེད་བ། ད་དེ་ག་རེ་ཟེར་དགོས་རེད། དེ་བྱེད་ཡ་ལ་ད་རྒྱལ་ཁབ་ཕྱུག་པོ་མང་པོ་ཅིག་གི་རྒྱལ་ཁབ་སྐྱོ་པོ་སོགས་ལ་དེ་ཚབ་ལ་ད་པེ་ཤ་སྤྲད་དགོས་ཡོད་རེད། ད་དེ་འདྲའི་ཐོག་ནས་ད་དངོས་གནས་གྲོས་ཐག་ག་རེ་ད་ནུས་པ་ཐོན་ཡ་གི་རེ་བ་ཡོད་པ་འདྲ་བོ་ཅིག་རེ་བ་ཡོད་པ་ཚང་མ་ལབ་བསྡད་ཡོད་ན་ད་དངོས་གནས་གང་ཤེས། ལགས་སོ། ཐུགས་རྗེ་ཆེ། དེ་རིང་དུས་ཚོད་ཆེན་པོ་ཞུ་ས་འདི་ན་བཞག་གི། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་གཉིས་ཐུགས་རྗེ་གནང་། གཞས་མ་མཁའ་མོ་ལགས་ཀྱིས་བཏང་གནང་པའི་གླུ་གཞས་སྙིང་གཏམ་ཞེས་པ་དེ་སྙན་སྒྲོན་ཞུས་རྗེས་ད་རིང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་ཚང་མས་སྙན་གསན་གནང་པའི་རེ་བ་ཞུ་གི་ཡོད། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། མཐོན་པོ་ནམ་མཁའི་ཡང་རྩེ། ཤར་རྒྱལ་ཐང་དཀར་རྒོད་པོ། གཟན་ལ་བཞོན་པ་མིན་ན་ཡང་དང་སྐོར་རྒྱག་གི་མི་འདུག་གཟན་ལ་བཞོན་པ་མིན་ན་ཡང་དང་སྐོར་རྒྱག་གི་མི་འདུག་གི་མི།